ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཀུན་གླེང་ལས་རིམ་འགོ་འཛུགས་ཞུ་གི་ཡིན། ང་ལས་རིམ་འདིའི་ངོ་སྤྲོད་ཞུ་མཁན་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་གི་ལས་རིམ་ནང་བཀའ་བློན་ཁྲི་པ་སློབ་དཔོན་ཟམ་གདོང་རིན་པོ་ཆེ་ལ་ཡང་དམིགས་བསལ་བཅར་འདྲི་དགོངས་སྐོར་ཞུ་བའི་ལས་རིམ་སྙན་སྒྲོན་ཞུ་ཡས་ཡིན། བྱས་ཙང་རྣམ་པ་ཚོ་ད་རིང་ལས་རིམ་ནང་ལ་ཡང་ཞལ་པར་གྱི་ཐོག་ལས་རིམ་མཉམ་ཞུགས་གནང་ཡས་གོ་སྐབས་མེད། བྱས་ཙང་ད་རིང་ཞལ་པར་མ་གནང་རོགས་གནང་ཞུ་གི་ཡིན། ཐོག་མ་དེ་ནོར་བུ་བསམ་འཕེལ་ལགས་ཀྱིས་གཟའ་འཁོར་གཅིག་གི་གསར་འགྱུར་ལས་རིམ་ཕྱོགས་སྒྲིག་གནང་བ་དེ་གསན་གནང་གི་རེད། རྣམ་རྒྱལ་ཤཱསྟྲི་ལགས་ཐུགས་རྗེ་ཆེ། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་མང་ཚོགས་ལ་ཆོས་འབྲེལ་དང་། ད་ག་ནང་བཞིན་བོད་མི་རྣམས་ལ་དམིགས་བསལ་བཀའ་སློབ་སྩལ་གནང་མཛད་པའི་གནས་ཚུལ་ཕྱོགས་བསྡུས་བྱས་པའི་སྐོར་དང་། ད་ག་ནང་བཞིན་རྒྱལ་སྤྱིའི་གནས་ཚུལ་གལ་ཆེ་ཁག་གི་སྙིང་བསྡུས་སོགས་ཞུ་རྒྱུ་ཡོད་པས། རྣམ་པ་ཚོས་རིམ་པས་གསན་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་བོད་མི་སྟོང་ཕྲག་མང་པོར་བོད་ཀྱི་གནད་དོན་སྤྱི་དང་། ལྷག་དོན་དུ་རྒྱུན་ལྡན་མི་ཚེའི་ཐོག་ལ་དམིགས་བསལ་གྱི་བཀའ་སློབ་ཅིག་སྩལ་གནང་མཛད་པའི་གནས་ཚུལ་ཞིག་རྒྱལ་མཚན་ཚེ་རིང་ལགས་ནས་ཕྱོགས་བསྡུས་གནང་བ་དེ་གཟིགས་རོགས་གནང་། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་ཉིན་གསུམ་རིང་གི་གསུང་ཆོས་ཀྱི་ཉིན་མཐའ་མ་དེ་རེས་གཟའ་སྤེན་པའི་ཞོགས་པ་ནིའུ་ཡོག་ཁུལ་གྱི་ས་གནས་བོད་མི་བརྒྱ་ཕྲག་མང་པོར་གལ་ཆེའི་བཀའ་སློབ་གནང་སོང་། ༸གོང་ས་མཆོག་གིས་བཀའ་སློབ་དབུ་འཛུགས་མ་གནང་གི་སྔོན། བོད་ཀྱི་རྒྱལ་གླུ་བཏང་གནང་བ་དང་། དེ་ནས་ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་པད་མ་ཚུལ་ཁྲིམས་ལགས་ཀྱིས་ལས་བསྡོམས་སྙན་སེང་གནང་སོང་ཞིང་། རེས་གཟའ་སྤེན་པའི་ཞོགས་པ་༸གོང་ས་མཆོག་ནས་བརྗིད་ཉམས་ལྡན་པའི་ནིའུ་ཡོག་ཡེ་ཤུ་ལྷ་ཁང་འདིའི་ནང་བོད་མི་སྟོང་ཕྲག་མང་པོར་བོད་དོན་བདེན་མཐའི་ཐབས་ལམ་གྱི་ཐད་བཀའ་སློབ་གནང་སྐབས་གསུངས་དོན། དངོས་ཡོད་གནས་ཚུལ་བོད་ཀྱི་གནས་སྟངས་དེ་ཛ་དྲག་ཆགས་བསྡད་ཡོད་རེད། ད་འདི་ཅིག་ཛ་དྲག་གི་གནས་ཚུལ་དེ་ནི་སྐྱོབ་ཐུབ་པ་ཞིག་དགོས་ཀྱི་ཡོད་རེད། གཉིས་ཕན་ག་ནས་བསམ་བློ་བཏང་པ་ཡིན་ན། ད་ལྟ་ཕན་ཆད་ལ་ཡིན་ནའི་ད་རྒྱ་རིགས་ཤེས་ཡོན་ཅན་ད་ག་ནང་བཞིན་གྱི་ཅིག་གུང་ཁྲན་ཏང་ཡོན་ལས་བྱེད་པ་རྒན་གྲས་རྒན་ཡོལ་ཕྱིན་པ་མང་པོ་ཅིག་གིས་རྒྱབ་སྐྱོར་བྱས་ཡོང་གི་འདུག་ད་རྒྱ་ནག་གཞུང་གི་འགོ་ཁྲིད་མཁན་དང་ལས་བྱེད་པ་ཅིག་གཡོན་ཐལ་གྱི་བསམ་བློ་མཁྲེགས་པོ་བྱེད་མཁན་དེ་ད་ཅིག་སྤོ་ལོག་དཀར་པོ་ཆགས་ཡོང་འདུག་ས་ད་དེ་ཚོའི་གྲས་དེ་ད་ང་ཚོས་མཐའ་གཉིས་སུ་མ་ལྷུང་ཟེར་ནས་མི་འདུག་གང་ལྟར་ཡང་གཉིས་ཕན་གྱི་ད་ལམ་ནས་འབད་རྩོལ་བྱེད་བསྡད་དུས་རྒྱ་རིགས་ནང་ལ་འགུལ་སྐྱོད་དགའ་རབ་ཅིག་ཐེབས་ཡོང་། ༸གོང་ས་མཆོག་ནས་ད་དུང་ང་ཚོའི་བདེན་པའི་གནས་ཚུལ་འདིར་འཁྱོག་བཤད་བྱ་ཐུབ་ཡ་མེད་པ་ཞིག་རེད། 2008་ཀྱི་ཟླ་བ་བཞི་པ་ལྔ་པའི་ནང་ལ་ང་དེ་ཨ་མི་རི་ཀ་ཡོང་ཡ་དང་ཡུ་རོབ་འགྲོ་ཡ་དང་ཚོའི་ནང་ལ་རྒྱ་མི་ངོ་རྒོལ་བྱེད་མཁན་ཙག་ཏུ་ཡོད་པ། ད་དེ་རིང་ཁ་སང་ཨ་ནི་རིམ་པས་རིམ་པས་ཀྱི་ཁོ་དངོས་ཡོད་གནས་ཚུལ་ཁོ་ཉི་ཤར་སྦར་མོས་མ་ཁེབས་ཟེར་ཡིན་པ་ཡིན་ཙང་ནས་ཁོ་དངོས་ཡོད་གནས་ཚུལ་མང་ཙམ་མང་ཙམ་ཤེས་ཡོང་དུས་ངོ་རྒོལ་བྱེད་མཁན་མི་འདུག་ག་ཐེངས་འདིའི་༸གོང་ས་མཆོག་གི་བཀའ་སློབ་སྐབས་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་། གྲོས་ཚོགས་ཁང་གི་ཚོགས་གཙོ་སྐུ་ཞབས་སྤེན་པ་ཚེ་རིང་ལགས་བཅས་དབུས་པའི་ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་བོད་རིགས་གཙོ་བོར་གྱུར་པའི་ས་གནས་ཁག་ནས་བོད་མི་ཧ་ཅང་གི་མང་པོ་ཕེབས་ནས་མི་མང་པོ་ཚོགས་ཁང་གཞན་གྱི་ནང་ནས་བཀའ་སློབ་ཞུ་དགོས་པ་བྱུང་སོང་། ཡང་༸གོང་ས་མཆོག་ནས་གཞོན་སྐྱེས་ཚོས་རང་མི་རིགས་ཀྱི་སྐད་དང་རིག་གཞུང་གཅེས་འཛིན་གྱི་ཐོག་དེང་དུས་ཀྱི་སློབ་སྦྱོང་ལ་འབད་བརྩོན་མཐར་ཕྱིན་པ་བྱེད་དགོས་རྒྱུ་གལ་ཆེའི་རང་བཞིན་གྱི་ཐོག་བཀའ་སློབ་གནང་སྐབས། སོ་སོའི་སྐད་ཡིག་དེ་མ་བརྗེད་པ་བྱེད་ཡ། དེ་དཔེ་གལ་ཆེན་པོ་རེད། ཨ་ནི་དེང་དུས་ཀྱི་སློབ་སྦྱོང་བྱེད་ཡ་ཐོག་ལ་ཚང་མས་ཁུར་བླངས་ཤུགས་སྒྲིལ་ཡ་དེ་གལ་ཆེན་པོ་རེད། ང་ཚོ་གཞོན་སྐྱེས་ཁ་ཤས་སློབ་སྦྱོང་ཕྲན་བུ་བྱས་ཨ་ནི་དེ་ནས་གཡུག་བཞག་བྱས། ཨ་ནི་ད་ཅིག་འཕྲལ་སེལ་གྱི་ལྟོ་གོས་ལས་ཀ་རེ་བྱེད་འགྲོ་མཁན་དེ་ཡོང་གི་ཡོད་ས་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། ཅིག་སློབ་སྦྱོང་སྤུས་དག་པོ་ཅིག་དང་ཅིག་སོ་སོས་སློབ་སྦྱོང་གི་སྡེ་ཚན་གང་དང་གང་ལ་ཡིན་ནའི་སོ་སོས་རང་རྐྱ་འཕེར་བ་ཅིག་གི་བྱས་རྗེས་འཇོག་ཐུབ་པ་ཅིག་བྱ་ཡ་དེ་དཔེ་གལ་ཆེན་པོ་རེད་འདུག་གོང་ས་མཆོག་ནས་ནིའུ་ཡོག་ནང་གསུང་ཆོས་ཀྱི་ཞོར་མཛད་འཆར་མང་པོ་ཡོད་པའི་སྐབས་འདིར། དེ་སྔ་ཤུགས་ལྡན་བསྟེན་མཁན་ནིའུ་ཡོག་ནང་སྡོད་མཁན་ལི་ཐང་བ་11་ཙམ་གྱིས་གོང་ས་མཆོག་གི་སྐུ་མདུན་དུ་བཅར་ནས། ཤུགས་ལྡན་བསྟེན་ན་བོད་མི་ནང་ཁུལ་མི་མཐུན་པའི་གཞི་རྩ་རྒྱ་ནག་གཞུང་གི་ལག་ཆ་ལྟ་བུར་འགྱུར་གྱི་ཡོད་པར་བརྟེན། ཉི་མ་ད་རེས་ནས་བཟུང་ཤུགས་ལྡན་བསྟེན་རྒྱུ་མཚམས་འཇོག་བྱ་རྒྱུའི་མནའ་གན་ཤོག་ལྷེ་འབུལ་ལམ་ཞུས་ཡོད་འདུག་དེ་ཡང་ལི་ཐང་བ་རྒྱ་མཚོ་ལགས་ཀྱིས། མང་པོ་བྱེད་ཀྱི་ཡོད། ཨ་ནི་ད་ནི་སྐུ་མདུན་མཇལ་ཁ་བཅར་ཡིན། ཨ་ནི་སྐུ་མདུན་གྱིས་དཔེ་མི་སྲིད་ཐུགས་མཉེས་པོ་གནང་སོང་། ཨ་ནི་ང་རང་ཚོ་ནང་ལ་ད་རྡོ་རྗེ་བསྟེན་མཁན་གྱི་ཚོ་ཚང་མ་མཚམས་འཇོག་བྱས་པ་ཡིན། ཨ་ནི་སོ་སོ་སེམས་པ་ནང་མ་དཔེ་མི་སྲིད་ནས་དགའ་པོ་བྱུང་སོང་། པ་ཅི་ང་རང་ཚོ་དང་ཅི་རྒྱལ་བ་རིན་པོ་ཆེ་ཨ་ནི་ཚང་མ་རང་རང་ན་འཕྲོད་སོང་། ང་ཚོ་དཔེ་མི་སྲིད་གཙང་མ་དང་ད་སྤྱི་ཚོགས་དེ་ནས་ག་རེ་ཟེར་ཅི་རྙོག་དྲ་མེད་ཡ་ཚང་མ་ཏག་ཏག་ཅི་སེམས་པ་དཔེ་སྐྱིད་པོ་བྱུང་སོང་། གོང་ཞུས་ཀྱི་གནས་ཚུལ་དེ་བཞིན་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཚེ་རིང་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་སྤེལ་བ་ཞིག་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ཆིབས་བསྒྱུར་འདིའི་སྐབས་སུ་མང་ཚོགས་ཆོས་འབྲེལ་དང་ད་ག་ནང་བཞིན་རྒྱ་རིགས་མི་མང་ཁག་ཅིག་ལ་མཇལ་འཕྲད་དང་བཀའ་སློབ་གནང་ཡོད་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གཟིགས་རོགས་གནང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ནུབ་དབུས་མངའ་ཁུལ་གྱི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ། བྱང་ཤར་མངའ་སྡེ་ནིའུ་ཡོག་གི་ནང་ལ་ཞབས་སོར་འཁོད་དེ། མཛད་རིམ་གཙོ་བོ་ཕྱི་ཚེས་20་ནས་ཉིན་མ་གསུམ་གྱི་རིང་ལ་གསུང་ཆོས་བཀའ་དྲིན་སྩལ་གནང་མཛད་ཡོད་པ་དང་། དེ་ཡང་ཐོག་མར་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་། ཡང་སློབ་དཔོན་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པར་འཇུག་པ་སྤྱོད་འཇུག་གི་བཀའ་ཁྲིད་སྩལ་གནང་མཛད་ཡོད་པ་རེད། ཡང་དེའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་གསར་འགོད་པ་ཁག་ཅིག་ལ་འཛམ་གླིང་སྤྱི་དང་ལྷག་དོན་དུ་བོད་ཀྱི་གནད་དོན་སྐོར་ལ་བཀའ་འདྲི་རིམ་པ་ཞིག་ལ་བཀའ་ལན་གནང་བའི་སྐབས་སུ། རྒྱ་ནག་གཞུང་གི་ཕྱོགས་ནས་བཟང་ཕྱོགས་ཀྱི་བརྡ་ལན་ཞིག་བྱས་མིན་ལ་མ་ལྟོས་པར། རྒྱ་ནག་རྒྱལ་ཁབ་འདི་ཡང་འཛམ་གླིང་སྤྱིའི་འགྱུར་འགྲོས་དང་བསྟུན་ནས་དམངས་གཙོའི་རང་དབང་གི་ཕྱོགས་སུ་ཁ་བསྒྱུར་བྱེད་ངེས་ཡིན་པའི་ཐུགས་རེ་གནང་གི་ཡོད་ཅེས་དང་། འོན་ཀྱང་རྒྱ་ནག་གི་ད་ལྟའི་འབྲེལ་ཡོད་འགོ་ཁྲིད་ཚོས་བློ་རྒྱ་ཡངས་ཙམ་བྱེད་དགོས་ཅེས་གསུངས་ཡོད་པ་རེད། Those narrow-minded sort of communist officials. རྒྱ་ནག་དམར་ཤོག་གི་འབྲེལ་ཡོད་འགོ་ཁྲིད་བསམ་བློ་གུ་དོག་པོ་འཛིན་མཁན་ཚོས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དེ་བོད་དེ་རྒྱ་ནག་ནས་ལོགས་སུ་ཁ་བྲལ་བྱེད་རྒྱུའི་ཉེན་ཁའི་རྩ་བ་དེ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། The source of threat of separation from mainland China. འོན་ཀྱང་༸གོང་ས་མཆོག་གིས་བོད་ཀྱི་དཀའ་རྙོག་ཐག་གཅོད་ཀྱི་ཐབས་ལམ་ཞིག་རྙེད་པའི་ཐུགས་རེ་བརྟན་པོ་ཡོད་ཅེས་གསུངས་ཡོད་པ་རེད། Tibetan spirit very strong. བོད་མིའི་འདུ་ཤེས་དེ་ཧ་ཅང་སྲ་བརྟན་ཡོད་རེད། ཇི་ཙམ་བཙན་གནོན་བྱས་རུང་དེ་ཙམ་གྱིས་བོད་མིའི་འདུ་ཤེས་དེ་ནུས་ཤུགས་ཇེ་ཆེར་འགྲོ་གི་ཡོད་རེད། དེ་ནས་ཕྱི་ཚེས་23་རེས་གཟའ་ཕུར་བུའི་ཉིན་མོ་ནིའུ་ཡོག་གྲོང་ཁྱེར་གྱི་ཧན་ཊར་མཐོ་རིམ་སློབ་གྲྭའི་དགེ་སློབ་ཀྱི་གདན་ཞུ་ལྟར། རྒྱ་རིགས་དང་ཨ་མི་རི་ཀའི་ཤེས་ཡོན་ཅན་གྱི་མི་སྣ་ཁག་ཅིག་གི་ལྷན་འཛོམས་ཐོག་ལ། ཧན་ཊར་མཐོ་སློབ་ཀྱི་དབུ་འཛིན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་འདིའི་སྟེང་ཞི་བདེའི་དེད་དཔོན་ཞིག་ཡིན་པའི་ཆེ་བསྟོད་ཀྱི་སྒོ་ནས་ཧན་ཊར་མཐོ་སློབ་ཀྱི་ཆེས་མཐོའི་གཟེངས་རྟགས་དེ་ཕུལ་ཡོད་པ་རེད། དེ་རྗེས་ཧན་ཊར་མཐོ་སློབ་ཀྱི་དགེ་རྒན་ཆེན་མོ་ཕི་ཊར་ཁོང་གིས་ཤེས་ཡོན་དང་ཆོས། བདེ་སྐྱིད་ཀྱི་བརྗོད་གཞིའི་ཐོག་ལ་ཤེས་ཡོན་ཅན་མི་སྣའི་ལྷན་ཚོགས་ཀྱི་དབུ་འབྱེད་གསུང་བཤད་གནང་བའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བའི་ནང་། བོད་རྒྱའི་འབྲེལ་ལམ་དང་། རྒྱ་ནག་གི་འགོ་ཁྲིད་མི་རབས་རིམ་པའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྤྱི་བཏང་གི་དགོངས་ཚུལ་དང་། དེ་བཞིན་ད་བར་བོད་ཀྱི་དཀའ་རྙོག་འདི་ཐག་གཅོད་མ་བྱུང་བའི་རྒྱུ་རྐྱེན་གནད་དོན་ཁག་སོགས་ཀྱི་ཐོག་ལ་བཀའ་སློབ་ཟབ་རྒྱས་གནང་ཡོད་པ་རེད། ཡང་དེའི་ཉིན་མོ་ཧན་ཊར་མཐོ་སློབ་ཀྱི་ཚོགས་ཁང་དུ་བོད་རིགས་གཞོན་སྐྱེས་དང་རྒྱ་རིགས་གཞོན་སྐྱེས་མི་རབས་ཀྱི་དབར་ལ་ཕན་ཚུན་བསམ་ཚུལ་གོ་དོན་ལེགས་ཐོག་གོང་འཕེལ་གཏོང་ཐབས་སུ་དམིགས་པའི་ལྷན་ཚོགས་ཤིག་གི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་གནང་ཡོད་པ་རེད། དེ་ཡང་༸གོང་ས་མཆོག་གིས། Dear brothers and sisters, and especially dear Chinese brothers sisters. གང་ཉིད་ཀྱིས་འགྲོ་བ་མིའི་རིན་ཐང་གོང་མཐོར་དར་སྤེལ་གཏོང་ཐབས་ཀྱི་མཛད་འཕྲིན་བསྐྱངས་བཞིན་པ་དང་། རྒྱ་ནག་གི་འགོ་ཁྲིད་ཚོས་དངོས་པོའི་ཁེ་ཕན་ཁོ་ནས་མི་སྒེར་གྱི་སེམས་ལ་བདེ་བ་བསྐྲུན་གྱི་མེད་པའི་དངོས་ཡོད་གནས་ཚུལ་དེ་ཤེས་རྟོགས་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ནང་ལ་གནས་སྟངས་དེ་རྒྱ་ནག་གཞུང་གི་བརྗོད་ཚུལ་ལྟར་གྱི་བདེ་སྐྱིད་ལྡན་པ་ཞིག་ཡོད་ཚེ། གང་ཉིད་ཀྱིས་རྒྱ་ནག་གཞུང་ལ་དགོངས་སེལ་ཞུ་གི་ཡིན་ཅེས་གསུངས་ཡོད་པ་རེད། So if things are not as sort of rosy as Chinese communist sort of propaganda say, then གལ་སྲིད་རྒྱ་ནག་གཞུང་གིས་ཁྱབ་བསྒྲགས་བྱས་པ་ལྟར་སྤྲོ་སྐྱིད་ལྡན་པའི་གནས་སྟངས་ཤིག་མེད་པ་ཡིན་ན། རྒྱ་ནག་གཞུང་གིས་དངོས་ཡོད་གནས་སྟངས་ལ་ངོས་ལེན་བྱས་ཏེ། དངོས་ཡོད་གནས་ཚུལ་དང་མཐུན་པའི་བྱ་ཐབས་ཤིག་ལག་ལེན་བསྟར་བ་ཡིན་ན། དཀའ་ངལ་དེ་དག་ཐག་གཅོད་བྱེད་ཐུབ་ཀྱི་རེད། Easily can solve. ད་རེས་རྒྱ་རིགས་དང་བོད་རིགས་གཞོན་སྐྱེས་ཀྱི་མཛའ་མཐུན་གྱི་ཟམ་པའི་ཚོགས་འདུ་ཟེར་བ་འདི་ནི་འདི་ལོ་ཕྱི་ཟླ་3་པའི་ནང་བོད་རྒྱ་ན་གཞོན་གྱི་ཚོགས་འདུ་ཐེངས་དང་པོ་དེ་ཚོགས་པའི་རྗེས་སུ་རྒྱུན་མཐུད་ཚོགས་འདུ་ཐེངས་གཉིས་པ་དེ་ཡིན་པ་དང་། ད་རེས་ཀྱི་ཚོགས་འདུ་འདིའི་ནང་ལ་རྒྱ་རིགས་དང་བོད་རིགས་སློབ་ཕྲུག་ན་གཞོན་230་ལྷག་ཙམ་ཞིག་གིས་མཉམ་ཞུགས་བྱས་ཡོད་པ་རེད། བྱང་ཨ་མི་རི་ཀའི་ནང་བོད་གཞུང་དོན་གཅོད་ཁང་གི་བོད་རྒྱ་འབྲེལ་མཐུད་འགན་འཛིན་པ་སྐུ་ཞབས་ཀུན་དགའ་བཀྲ་ཤིས་ལགས་ཀྱིས་ཚོགས་འདུ་འདིའི་གྲུབ་ཆ་ཁེ་ཕན་གྱི་སྐོར་ལ་གསུངས་དོན། གཙོ་བོར་ག་རེ་འདུག་ཟེར་ན། བོད་ཀྱི་དངོས་ཡོད་གནས་ཚུལ་ཅིག་དང་བོད་ཀྱི་གནད་དོན་ཟེར་ཡ་དེ་ཡོད་པ་ཅིག་རྒྱ་རིགས་ཚོའི་བསམ་བློའི་ནང་ལ་ཡ་ག་ལེ་ཡོང་གི་འདུག་བ། གཅིག་དེ་རེད། གཉིས་ནས་ག་རེ་ཟེར་ན། བྱང་ཨ་རིའི་ཁོངས་གཏོགས་ལ་ཡོད་པའི་རྩོམ་པ་པོ་དང་མཁས་དབང་མང་པོ་ཅིག་གི་བསམ་བློའི་ནང་ལོགས་ནས་བོད་ཀྱི་གནས་ཚུལ་ཟེར་ཡ་དེ་ད་གོ་ཤེས་དེ་ཆེར་ཕྱིན་རྗེས། དེ་འདྲའི་ཐོག་གི་རྩོམ་ཡིག་སྤེལ་མཁན། དེ་འདྲའི་ཐོག་གི་བགྲོ་གླེང་བྱེད་མཁན་དེ་མང་རུ་མང་འགྲོ་གི་འདུག་དེ་ང་ཚོ་གཅིག་གཙོ་བོ་གཅིག་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། གཉིས་ནས་དེ་ནས་སྐུ་ཚབ་དོན་གཅོད་ཀྱི་རྒྱབ་སྐྱོར་འདི་ག་ལ་བལྟས་ཡོང་དུས་ཀྱི་ཧུར་ཐག་བྱས་པའི་འབྲས་བུ་རབ་ཅིག་རེད་བསམ་གྱི་འདུག། ཡང་རྒྱ་ནག་གི་གྲོང་ཁྱེར་ཧང་ཧའེ་ནས་ཡིན་པའི་བུ་མོ་ཝན་ཀྲི་ཡིས་ཚོགས་འདུ་འདིའི་ཐོག་ལ་རང་གི་བསམ་ཚུལ་བརྗོད་དོན། I think this kind of conference is very good. It's ངའི་བསམ་ཚུལ་ལ་ཚོགས་འདུ་འདིའི་རིགས་ཧ་ཅང་གལ་ཆེན་པོ་རེད། འདིས་རྒྱ་རིགས་དང་བོད་རིགས་ཀྱི་དབར་གོ་རྟོགས་སྤེལ་གྱི་རེད། ང་རང་རྒྱ་རིགས་སློབ་ཕྲུག་ཅིག་ཡིན་པའི་ཆ་ནས། ད་རེས་གོང་ས་ཏཱ་ལའི་བླ་མ་དང་བོད་ཀྱི་རིག་གཞུང་གི་སྐོར་ལ་རྒྱ་ནག་གཞུང་གིས་བཤད་པ་དང་མི་འདྲ་བའི་གནས་ཚུལ་གསར་བ་མང་པོ་ཤེས་སོང་། It's this different image in China and from the Chinese government. Thank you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 . 谢谢，谢谢。